འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ས་གནས་ནིའུ་ཡོག་ཕུན་ཚོགས་སྡེ་བཞིའི་ཚོགས་ཁང་མདུན་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་གི་བརྙན་ཐུང་དེ་ནང་དོན་གཙོ་བོ་གང་ཡིན་ཟེར་ན། རྒྱལ་བའི་སྐུ་ཕྱྭའི་ཞབས་རིམ་དང་འབྲེལ་བའི་བརྙན་ཐུང་ཅིག་ཡིན། དེ་ཡང་ས་གནས་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་ཨ་རིའི་ཆོ་འཕྲུལ་སྨོན་ལམ་ཚོགས་པས་གོ་སྒྲིག་ཞུས་པའི་ཐོག་ད་རང་ཞོགས་ཀའི་ཆུ་ཚོད་10པ་ནས་བཟུང་དགོང་དག་ཆུ་ཚོད་8པ་བར་དུ་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་ཆེད་སྨན་བླ་མདོ་ཆོག་གསུང་ཡག་དང་། ད་ག་ནང་བཞིན་སྨན་བླའི་གཟུངས་སྔགས་གྲངས་གསོག་ཞུ་ཡག་ཡང་སྨན་བླའི་སྒོ་ནས་ཚོགས་ཕུལ་ཡག་འདུག་སེ་རེད། འདི་སོང་ཙང་དེའི་སྐབས་ཀྱི་བརྙན་པར་ཚན་པ་ཞིག་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡག་ཡིན། དེ་ཡང་གསན་རྒྱུ་དང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡག་དང་། ཨ་ནི་འཛམ་བུ་གླིང་ས་ཕྱོགས་གཞན་དང་གཞན་ན་བཞུགས་པའི་ང་རང་ཚོ་བོད་པ་ཡོངས་ཀྱིས་གང་ལྟར་སྨན་བླའི་གཟུངས་སྔགས་དེ་གང་མང་མང་གྲངས་གསོག་གནང་རོགས་གནང་ཞུ་ཡག་དང་། ནང་དོན་མ་མཁྱེན་པ་ཚོ་གིས་ཁ་སང་ཁ་ཉིན་ཉིན་ཁ་ཤས་སྔོན་ལ་ངས་ཡུ་ཊུབ་དྲ་རྒྱའི་སྒང་ལ་སྨན་བླའི་གཟུངས་སྔགས་ནང་དོན་སྙིང་བསྡུས་ཀྱི་ངོ་སྤྲོད་ཞུས་བཞག་ཡོད། དེ་ཡང་ཨ་ནི་དུ་གསན་གཟིགས་གནང་རོགས་གནང་ཞུ་ཡག་ཡིན། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བཅོམ་ལྡན་འདས་མི་འཇིགས་ལ་བདེ་བར་གཤེགས་པ་ཇི་བཞིན་ལྷ་ཚོགས་འཁོར་དང་བཅས་པ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བཅོམ་ལྡན་འདས་མི་འཇིགས་ལ་བདེ་བར་གཤེགས་པ་ཇི་བཞིན་ལྷ་ཚོགས་འཁོར་དང་བཅས་པ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ། དགེ་འདུན་ལ་སྐྱབས་སུ་མཆིའོ། བཅོམ་ལྡན་འདས་མི་སྣང་བ་ཐམས་ཅད་ཆོས་ཀྱི་དབྱིངས་ཀྱི་རང་བཞིན་ཡིན་པ། དེ་ལྟར་མ་རྟོགས་པའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་བྱ། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་བྱ། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་བྱ། གཏན་དུ་གི་རྒྱུ་ཆགས་སྡང་ཉེ་རིང་གཉིས་དང་བཏང་སྙོམས་ལ་གནས་པར་བྱའོ། ད་ལྟ་སྣང་བ་ཐམས་ཅད་ཆོས་ཀྱི་དབྱིངས་ཀྱི་རང་བཞིན་ཡིན་པ། དེ་ལྟར་མ་རྟོགས་པའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་བྱ། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་བྱ། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་བྱ། གཏན་དུ་གི་རྒྱུ་ཆགས་སྡང་ཉེ་རིང་གཉིས་དང་བཏང་སྙོམས་ལ་གནས་པར་བྱའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་གུས་པས་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་གུས་པས་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་གུས་པས་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་གུས་པས་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་གུས་པས་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། འཕགས་པའི་ཚོགས་དེ་དག་ཐམས་ཅད་མཆོད་ཡོན་དང་བྱུག་པ་མེ་ཏོག་དང་བདུག་སྤོས་མར་མེ་དང་ཞལ་ཟས་རོལ་མོ་དང་གདུགས་དང་བ་དན་ལ་སོགས་པ་དངོས་སུ་ཅི་འབྱོར་པ་འདི་དག་དང་ཕྱོགས་བཅུ་ན་བདག་པོས་ཡོངས་སུ་མ་བཟུང་ལྷ་དང་མིའི་རྫས་དམ་པ་བདེ་བའི་ཡོ་བྱད་ཕུན་སུམ་ཚོགས་པ་ཐམས་ཅད་དང་གཟུངས་དང་རིག་པའི་ནུས་པའི་སྟོབས་ཀྱིས་དགྱེས་པའི་མཆོད་པའི་སྤྲིན་བཟང་པོ་སྤྱོད་པའི་སྨོན་ལམ་ལས་རྒྱ་མཚོ་ཐམས་ཅད་ཀྱི་ནམ་མཁའི་ཁམས་ཀྱི་མཐའ་ཀླས་པ་ཐམས་ཅད་དགྱེས་པར་བསྐངས་ཏེ་འབུལ་ལོ། མཆོད། སྦྱིན་པའི་དང་པོ་དང་བདག་ཅག་ལ་སོགས་པའི་ཐོག་མ་མ་མཆིས་པ་ནས་འཁོར་བ་ན་འཁོར་བའི་ཚེ་རབས་ཐམས་ཅད་སྡིག་པ་མི་དགེ་བའི་ལས་མདོར་ན་མི་དགེ་བ་སྡིག་པའི་ལས་ནི་བགྱིས། བགྱི་བར་འོས་པའི་ལས་མ་བགྱིས་པ་ལ་སོགས་པ་མ་བགྱིས་ཅི་བགྱིས་པ་ཡང་དག་པར་བཤགས་སོ། དུས་གསུམ་གྱི་འཕགས་པ་དང་དགེ་བའི་དགེ་བའི་རྩ་བ་མཐའ་དག་གི་བསོད་ནམས་ཐམས་ཅད་ལ་རྗེས་སུ་ཡི་རང་། ཕྱོགས་བཅུའི་རྒྱལ་བ་ཐམས་ཅད་ལ་ཆོས་ཀྱི་འཁོར་ལོ་བླ་ན་མེད་པ་བསྐོར་བ། འཇིག་རྟེན་གྱི་སྒྲོན་མེ་གང་དག་མྱ་ངན་ལས་འདའ་བའི་ཚུལ་སྟོན་པར་བཞེད་པ་དེ་དག་ཐམས་ཅད་ལ་མྱ་ངན་ལས་མི་འདའ་བར་མྱུར་དུ་བཞུགས་པར་གསོལ་བ་འཚལ་ལོ། དེ་ལྟར་དགེ་བའི་བསོད་ནམས་ཀྱི་ཕུང་པོ་ཅི་མཆིས་པ་ཐམས་ཅད་བདག་གཞན་མ་ལུས་པ་བླ་ན་མེད་པའི་བྱང་ཆུབ་མངོན་དུ་བྱེད་པའི་རྒྱུར་བསྔོ། རྒྱལ་བ་སྲས་དང་བཅས་པའི་ཚོགས་དེ་རྣམས་པའི་སྤྱན་སྔར་དེ་བཞིན་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོའི་མཚན་ཐོས་ཏེ་ཡིད་ལ་དྲན་ཞིང་ལན་བདུན་དུ་ཕྱག་འཚལ་ཞིང་མཆོད་པ་ལ་སོགས་པའི་མཐུས། དེ་བཞིན་གཤེགས་པ་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་དེ་ཡི་སྔོན་གྱི་སྨོན་ལམ་ཁྱད་པར་ཅན་དང་མཐུན་པར་བདག་ཅག་ལ་སོགས་པ་སེམས་ཅན་ཐམས་ཅད་སྐྱེས་བུ་ཆེན་པོའི་མཚན་32་དང་དཔེ་བྱད་བཟང་པོ་80་ས་ལེགས་པར་བརྒྱན་པར་གྱུར་ཏེ། བདག་ཅི་འདྲ་བ་དེ་བཞིན་སེམས་ཅན་ཐམས་ཅད་ཀྱང་དེ་འདྲ་བར་གྱུར་ཅིག་ཡིད་ཀྱི་འོད་ཟེར་གྱིས་འཇིག་རྟེན་གྱི་ཁམས་གྲངས་མེད་པ་དཔག་ཏུ་མི་ལང་བ་དག་ལྷམ་མེ་ལྷམ་མེ་ལྷམ་མེར་གྱུར་ཅིག་ལུས་རིང་པོ་རིན་པོ་ཆེ་བཻ་ཌཱུརྱ་ཅི་འདྲ་བ་དེ་འདྲ་བ། ཕྱི་ནང་ཤིན་ཏུ་ཡོངས་སུ་དག་པ་དང་། དྲི་མ་མེད་ལ་འོད་གསལ་བ། ཁོ་ལག་ཡངས་ཤིང་ཆེ་བ་དང་། དཔལ་དང་གཟི་བརྗིད་འབར་བ་དང་། ལེགས་པར་གནས་པ་དང་། ཉི་མ་དང་ཟླ་བ་ལས་ལྷག་པའི་འོད་ཟེར་གྱི་དྲ་བ་རྣམས་ཀྱིས་ལེགས་པར་བརྒྱན་པར་གྱུར་ཅིག་དེ་བཞིན་གཤེགས་པ་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ཅི་འདྲ་བ་དེ་འདྲ་བར་གྱུར་ཏེ། སེམས་ཅན་གང་འཇིག་རྟེན་གྱི་བར་དག་ཏུ་སྐྱེས་པ་གང་དག་དང་། གང་དག་ཡང་མི་ཡི་འཇིག་རྟེན་འདི་ན་མཚན་མོ་མུན་པ་མུན་ནག་གི་ལམ་ལ་ཕྱོགས་ཐ་དད་པར་འགྲོ་བ་དེ་དག་ཐམས་ཅད་བདག་གི་འོད་ཀྱིས་ཕྱོགས་དགའ་མགུར་འགྲོ་ཞིང་ལས་རྣམས་ཀྱང་བྱེད་པར་གྱུར་ཅིག་དེ་བཞིན་གཤེགས་པ་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་དེ་ཡི་ཤེས་རབ་དང་ཐབས་དཔག་ཏུ་མེད་པས། བདག་ཅག་ལ་སོགས་པ་སེམས་ཅན་རྣམས་ཀྱི་ཁམས་ཀྱི་དཔག་ཏུ་མི་ལང་བ་དག་ལོངས་སྤྱོད་ཟད་མི་ཤེས་པ་དང་ལྡན་པར་གྱུར། སུ་ཡང་གཅིག་ཀྱང་བྲལ་བ་མེད་པར་གྱུར་ཅིག་བདག་ཅག་ལ་སོགས་པ་སེམས་ཅན་མངོན་པར་ཞུགས་པ་དང་། སངས་རྒྱས་ཀྱི་ལམ་དུ་ཞུགས་པ་དེ་དག་ཐམས་ཅད་ཐེག་པ་ཆེན་པོ་བླ་ན་མེད་པའི་ལམ་ལ་ཞུགས་པར་གྱུར་ཅིག་བདག་ཅག་ལ་སོགས་པ་སེམས་ཅན་ཐམས་ཅད་བྱང་ཆུབ་ཀྱི་མཐར་ཐུག་གི་བར་དུ་སྡོམ་པ་གསུམ་གྱི་དམ་པ་དང་ཚུལ་ཁྲིམས་ཉམས་པ་མེད་པར་གྱུར་ཅིག་སུ་ཡང་ཚུལ་ཁྲིམས་ལོག་པར་ཞུགས་ངན་འགྲོར་འགྲོ་བར་མ་གྱུར་ཅིག་བདག་ཅག་ལ་སོགས་པ་སེམས་ཅན་ལུས་ངན་པ་དང་དབང་པོ་མ་ཚང་བ་དང་མདོག་མི་སྡུག་པ་དང་ལྡེམ་པོ་དང་ཡན་ལག་སྐྱོན་ཅན་སྒུར་པོ་དང་ཤ་ཁྲག་ཅན་དང་ཞར་བ་དང་ལོང་བ་དང་འོན་པ་ གནོད་པ་དང་ལུས་ལ་ནད་ཀྱིས་བཏབ་པ་དེ་དག་ཐམས་ཅད་ལས་ཀྱི་སྒྲིབ་པ་ཐམས་ཅད་བྱང་ནས་དབང་པོ་ཐམས་ཅད་དབང་པོ་ཚང་ཞིང་ཡན་ལག་ཡོངས་སུ་རྫོགས་པར་གྱུར་ཅིག་བདག་ཅག་ལ་སོགས་པ་སེམས་ཅན་ནད་སྣ་ཚོགས་ཀྱིས་གཟིར་བ་སྐྱབས་མེད་པ་མགོན་མེད་པ་འཚོ་བྱེད་དང་སྨན་མི་ཐུབ་དཔུང་གཉེན་མེད་པ་དབུལ་བ་སྡུག་བསྔལ་བ་དེ་དག་གི་ནད་ཐམས་ཅད་རབ་ཏུ་ཞི་བར་གྱུར་ཅིག་བྱང་ཆུབ་ཀྱི་བར་དུ་ངེས་པར་ནད་མེད་ཅིང་གནོད་པ་མེད་པ། ཡོ་བྱད་ཕུན་སུམ་ཚོགས་པ་ལ་གནས་པར་གྱུར་ཅིག་བུད་མེད་གང་དག་བུད་མེད་ཀྱི་སྐྱོན་བརྒྱ་དག་གིས་ཀུན་ནས་ཉོན་མོངས་པར་གྱུར། བུད་མེད་ཀྱི་དངོས་པོ་ལ་མི་དགའ་བ། བུད་མེད་ཀྱི་སྐྱེ་གནས་ལས་ཐར་བར་འདོད་པ་དེ་དག་ཐམས་ཅད་བུད་མེད་ཀྱི་དངོས་པོ་ལས་ལོག་པར་གྱུར་ཅིག་བྱང་ཆུབ་ཀྱི་མཐར་ཐུག་གི་བར་སྐྱེས་པའི་དབང་པོ་དང་ལྡན་པར་གྱུར་ཅིག་བདག་ཅག་ལ་སོགས་པ་སེམས་ཅན་གང་དག་བདུད་ཀྱི་ཞགས་པ་ལས་ཡོངས་སུ་ཐར་བར་གྱུར་ཅིག་ལྟ་བ་ཐ་དད་པ་མི་མཐུན་པ་ཟང་ཟིང་བའི་མི་མཐུན་པ་དག་སྤངས་ཏེ་ཡང་དག་པའི་ལྟ་བ་ལ་གནས་པར་གྱུར་ཅིག་བྱང་ཆུབ་ཀྱི་སྤྱོད་པ་རླབས་པོ་ཆེ་ཡོངས་སུ་རྫོགས་པར་གྱུར་ཅིག་བདག་ཅག་ལ་སོགས་པ་སེམས་ཅན་གང་སུ་དག་རྒྱལ་པོའི་འཇིགས་པས་སྐྲག་པ་དང་གང་དག་བཅིང་བ་དང་བརྡེག་པ་དང་སྒོ་རར་ཞུགས་པ། རྒྱུ་དུ་མས་ཀུན་ཏུ་གཙེས་པ་མྱ་ངན་དང་བྲལ་བ་ལུས་དང་ངག་དང་སེམས་ཀྱི་སྡུག་བསྔལ་གྱིས་ཉེན་པ་དེ་དག་གི་བསོད་ནམས་ཀྱི་མཐུས་གནོད་པ་ཐམས་ཅད་ལས་ཡོངས་སུ་ཐར་བར་གྱུར། བཀྲེས་པ་དང་སྐོམ་པའི་མེས་རབ་ཏུ། ཁ་ཟས་འཚོལ་བ་ལ་རབ་ཏུ་བརྩོན་པ་སྡིག་པའི་ལས་བྱེད་པ་དེ་དག་བདག་གི་ཁ་དོག་དང་དྲི་དང་རོ་ལྡན་པའི་བཟའ་བཏུང་གིས་ཚིམ་པར་བྱེད་པའི་ཕྱིར་ཆོས་ཀྱི་སྒྲོས་ཤིན་ཏུ་བདེ་བ་ལ་འགོད་པར་གྱུར་ཅིག་བདག་ཅག་ལ་སོགས་པ་སེམས་ཅན་རྣམས་བྲན་མོ་མགུ་བ་མེད་པ་དབུལ་བ་སྡུག་བསྔལ་བ་གྲང་བ་དང་ཚ་བ་དང་དྲག་པོ་དང་ཤ་ཁྲག་ཉིན་མཚན་དུ་སྡུག་བསྔལ་གྱི་ཚོར་བ་མྱོང་བ་དེ་དག་བདག་གི་གོས་ཡོངས་སུ་ཆད་པར་འོས་པ་མཚོན་སྣ་ཚོགས་སུ་ཁ་བསྒྱུར་བ། རིན་པོ་ཆེའི་རྒྱན་དང་སྐུད་པ་དང་ཕྲེང་བ་དང་བྱུག་པ་དང་རོལ་མོའི་སྒྲ་དང་སིལ་སྙན་ལེགས་ཐོགས་པ་རྣམས་ཀྱིས་སེམས་ཅན་ཐམས་ཅད་ཀྱི་བསམ་པ་དང་ཡོངས་སུ་རྫོགས་པར་གྱུར་ཅིག་འཕགས་པ་དགྱེས་པའི་བཅོམ་ལྡན་སྨན་བླ་བཻ་ཌཱུརྱ་འོད་ཀྱིས། དངོས་བསྟན་སྨོན་ལམ་12་བཏབ་པའི། འཕགས་མའི་མཁྱེན་བརྩེ་ནུས་མཐུ་བྱིན་རླབས་ཀྱིས། དེང་འདིར་བདག་སོགས་འགྲོ་བའི་དབང་གྱུར་ཤོག་ཐུབ་པའི་བསྟན་དང་སྐྱེ་དགུ་བདེ་ཞིང་སྐྱིད། རྒྱས་པར་བྱིན་གྱིས་བརླབ་པའི་ཚོགས་ཆེན། འགྲོ་རྣམས་སྒྲིབ་གཉིས་བྱང་ཞིང་ཚོགས་གཉིས་རབ་ཏུ་བྱང་ཞིང་མྱུར་དུ་ཐོབ་བྱིན་རློབས། སྟོན་པ་བཅོམ་ལྡན།